ལོ་ངོ་གཅིག་གི་སྔོན་ལ་ཨ་རིའི་ཕོ་བྲང་དཀར་པོས་རྒྱ་གར་ཞི་བདེ་རྒྱ་མཚོའི་དཔལ་འབྱོར་སྒྲོམ་གཞི་ཞེས་པ་འཆར་གཞི་བཀོད་ཡོད་པ་དེའི་དམིགས་ཡུལ་ནི། དེར་མིང་རྟགས་བཀོད་མཁན་གྱིས་ཞི་བདེ་རྒྱ་མཚོའི་མཐའ་འཁོར་དུ་ཡོད་པའི་ཨེ་ཤི་ཡའི་རྒྱལ་ཁབ་14་དང་མཉམ་དུ། ཚོང་ལས་གོ་སྐབས་བཟང་དུ་གཏོང་ཆེད་ཡིན་པ་རེད། བདུན་ཕྲག་སྔོན་མར་སྐུ་ཚབ་རྣམས་ཨ་མི་རི་ཀར་མཉམ་འཛོམས་བྱས་པ་དང་། ཨེ་ཤི་ཡའི་མངའ་ཁུལ་དུ་དངོས་ཟོག་སྐྱེལ་འདྲེན་གྱི་བརྒྱུད་རིམ་བརྟན་དུ་གཏོང་རྒྱུར་འཆར་གཞི་བཀོད་ཡོད་པ་རེད། ཨ་མི་རི་ཀའི་ཚོང་ལས་དྲུང་ཆེ་ཇི་ན་རའི་མོན་ཌོ་ཡིས་འཆར་གཞི་དེ་གསལ་བསྒྲགས་གནང་འདུག་པས། དེ་ནི་གཙོ་བོ་ལྷན་ཚོགས་ཤིག་དང་མཉམ་དུ་དངོས་ཟོག་སྐྱེལ་འདྲེན་གྱི་ལས་དོན་ཆེད་དུ་ཕན་ཚུན་འབྲེལ་བ་མཐུད་རྒྱུ་དང་། བར་དུ་འགལ་རྐྱེན་འཕྲད་ཉེན་ཡོད་ན་སྔོན་ཚུད་ནས་ཉེན་བརྡ་གཏོང་རྒྱུ་བྱས་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཚོང་ལས་ལྷན་ཚོགས་ཀྱི་སྐུ་ཞབས་མཱག་མེ་ལི་ཡིས་གྲོས་མཐུན་ལག་བསྟར་བྱེད་སྟངས་ཀྱི་དཔེ་མཚོན་ཞིག་གསུངས་འདུག། Government, let's say, མ་འོངས་པར་ནད་ཡམས་སོགས་འཕྲོད་བསྟེན་གྱི་གོད་ཆག་འཕྲད་པའི་སྐབས་སུ་དགོས་མཁོ་ཡོད་པའི་དངོས་པོ་དཔེར་ན། འགྱིག་གི་ལག་ཤུབས་ལྟ་བུ་ཕྱིར་ཚོང་བཀག་སྡོམ་མི་བྱེད་རྒྱུ་གཞུང་ཕན་ཚུན་བར་གྲོས་མཐུན་འཇོག་གི་རེད། གལ་སྲིད་གནམ་གྲུ་བརྒྱུད་འགྲུལ་བཞུད་མཚམས་འཇོག་བྱེད་དགོས་བྱུང་ཚེ་ཕན་ཚུན་འབྲེལ་མཐུད་བྱས་ཏེ་ཐབས་ཤེས་འཚོལ་རྒྱུ་ང་ཚོས་མོས་མཐུན་བྱེད་རྒྱུ་རེད། རྒྱ་ནག་ནི་རྒྱ་གར་ཞི་བདེ་རྒྱ་མཚོའི་དཔལ་འབྱོར་སྒྲོམ་གཞིའི་ཁོངས་སུ་མེད་པ་རེད། འོན་ཀྱང་ཌེ་ཊོ་རོའིཊ་རུ་འཚོགས་པའི་ཚོགས་འདུར་རྒྱ་མིའི་ཚོང་ལས་སྐུ་ཚབ་འབྱོར་ཡོད། རྒྱ་ནག་གི་ཚོང་ལས་བློན་ཆེན་ཝང་ཝེན་ཐའོ་ཡིས་ཨ་རིའི་ཚོང་ལས་དྲུང་ཆེ་རའི་མོན་ཌོ་དང་མཇལ་འཕྲད་གནང་ཡོད་པ་དང་། དེ་ནས་ཚོགས་འདུའི་ཟུར་དུ་ཨ་མི་རི་ཀའི་ཚོང་ལས་སྐུ་ཚབ་ཁེ་ཐི་རིན་ཐའེ་དང་མཇལ་འཕྲད་གནང་ཡོད་པ་རེད། The US-China ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་ལམ་ནི་ང་ཚོ་ཨ་མི་རི་ཀ་དང་རྒྱ་ནག་རྒྱལ་ཁབ་གཉིས་ཙམ་མ་ཟད། འཛམ་གླིང་ཡོངས་ལ་འབྲེལ་བ་ཟབ་པ་དང་རྒྱ་ཆེན་པོ་ཡོད་རེད། དེར་བརྟེན་ཕན་ཚུན་འབྲེལ་བ་བྱེད་སྟངས་ལས་ཤུགས་རྐྱེན་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད། ང་ཚོའི་དཔལ་འབྱོར་དང་ལས་མི། ཚོང་ལས། འབྲིང་རིམ་ཁྱིམ་ཚང་གཅིག་གི་གནས་སྟངས་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་ཁྱད་པར་བཟོ་ཡོད་རེད། བན་ཁྲང་ནི་ཨ་མི་རི་ཀའི་སི་ཨ་ཊལ་དུ་ཚོང་ལས་ཁང་ཞིག་གི་བདག་པོ་ཡིན་པ་དང་། གཙོ་བོ་ཁྱབ་བསྒྲགས་ཅ་ལག་ཚོང་ལས་ཁང་གཞན་ལ་སྐྱེལ་འདྲེན་བྱེད་མཁན་གྱི་ཚོང་གཉེར་གྱི་ཡོད་པས། ཨེ་ཤི་ཡའི་རྒྱལ་ཁབ་གཞན་རྣམས་ཀྱིས་ད་དུང་ཡང་རྒྱ་ནག་གི་བཟོ་སྐྲུན་གྱི་ནུས་པར་འགྲན་བསྡུར་བྱེད་ཐུབ་ཀྱི་མེད་པ་རེད་འདུག། It takes forever. རྒྱལ་ཁབ་གཞན་དག་ནང་ལ་ལས་གཞི་ཞིག་སྒྲུབ་པ་ལ་དུས་ཚོད་རིང་པོ་ཞེ་དྲག་འགོར་གྱི་རེད། རྒྱ་ནག་ལ་མཚོན་ན་ལས་གཞི་ཞིག་སྤྲད་ནས་ལམ་སང་ལས་ཀ་བྱས་ནས་ལས་ཀ་ཚར་འགྲོ་གི་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་བློ་འཚབ་ཡོད་པའི་སྐབས་འདིར། ཀྲང་ལྟ་བུ་ཨ་རིའི་ཚོང་པ་ཚོས་ཚོང་ཤག་རྒྱལ་ཁབ་རྒྱ་ནག་མ་ཡིན་པ་གཞན་འཚོལ་དགོས་ཀྱི་ཡོད། འོན་ཀྱང་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་བྱུང་བར་བརྟེན་བར་ཆད་བཀག་སྡོམ་འཕྲད་པར་བརྟེན་རྒྱལ་ཁབ་གཞན་ལ་འབྲེལ་ལམ་གསར་པ་བཙུགས་རྒྱུར་འགོག་རྐྱེན་འཕྲད་ནས་སྔར་བཞིན་རྒྱ་ནག་གི་ཚོང་ཤག་དང་མཉམ་དུ་ལས་ཀ་བྱེད་དགོས་བྱུང་ཡོད་པ་རེད། So everything we've done have been, you know, like, ང་ཚོས་ཚོགས་འདུ་ཚང་མ་དྲ་ལམ་ཛུམ་དང་བརྙན་ལམ་གྱི་ཚོགས་འདུའི་བརྒྱུད་ལམ་ནས་བྱས་པ་ཡིན། དེ་ནི་མི་དངོས་སུ་ཐུག་ནས་ཕན་ཚུན་ལག་པ་གཏོང་རྒྱུ་དང་ཁ་ལག་མཉམ་དུ་བཟས་ནས་ཁོང་ཚོའི་ལྟ་གྲུབ་དང་ལས་ཀ་བྱེད་སྟངས་ཀྱི་རིན་ཐང་སོགས་རྒྱུས་ལོན་གཏིང་ཟབ་པོ་ལོན་ཁག་པོ་ཆགས་ཡོད་རེད། བྱེད་དུས་ཡིད་བརྟན་རུང་བའི་ཚོང་ཤག་གསར་པ་བཟོ་ཁག་པོ་འདུག། ང་ཚོས་འགན་བཙུགས་པ་དང་འདྲ་བར་ཚོང་གི་འབྲེལ་བ་གསར་པ་བཟོ་དགོས་ཀྱི་འདུག། It's pretty hard. So དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཚོང་ལས་ཐོག་ནས་བཟའ་ཚང་ཁ་བྲལ་འགྲོ་བ་ལྟ་བུ་ལོགས་སུ་བྱེད་རྒྱུ་ནི་འདེམས་ཀ་ཡག་ཤོས་ཆགས་ཀྱི་མེད་པ་རེད། འོན་ཀྱང་རྒྱ་གར་ཞི་བདེ་རྒྱ་མཚོའི་དཔལ་འབྱོར་སྒྲོམ་གཞི་བརྒྱུད་དེ་འདྲའི་ཚོང་ཤག་རྒྱལ་ཁབ་གཞན་ལ་འགྱུར་བ་གཏོང་རྒྱུ་དེ་འགན་འཛིན་ལྟ་བུ་མ་ཡིན་པར་ཉེན་ཁ་ཆུང་དུ་གཏོང་ཐུབ་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། Chris Casquejo ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།